དེ་རིང་ད་ལྟ་ང་རང་ཚོ་སྤྱི་སེམས་སྤུན་ཟླ་ཨ་ནི་དྲ་ཚོགས་ནང་ལ་ཨ་ནི་ཏོག་ཙམ་བཅར་ཆོག་ཞུ་བ་ཡིན། ཨ་ནི་དེ་ད་རེས་ཉེ་ཆར་ང་ཚོ་སུད་སི་དང་ལིག་ཏེན་ཤི་ཊན་གྱི་ཨ་ནི་ཁོངས་ལ་ཡོད་བསྡད་པའི་དབུས་གཙང་ཆོལ་ཁའི་ཚོགས་གཙོ་དང་ཨ་ནི་རྒྱུན་ལས་དེ་ག་དེ་བརྗེ་པོ་བརྒྱབ་པ་རེད། བརྗེ་པོ་བརྒྱབ་བྱས་ཨ་ནི་དེ་ཡིན་དུས་ཙམ་པ། ད་ད་ལྟ་འདི་ནས་ཚུར་འཚར་ལོངས་བྱས་བཞག་པའི་ལོ་ཆུང་ཆུང་མང་པོ་ཡིན་དུས་ཙམ་པ་ཨ་ནི་དེ་དབུས་གཙང་གི་ལོ་རྒྱུས་རབ་བལྟས་ཚེ་ཅིག་བཤད་པ་ཡིན། ད་དེ་ནས་དེའི་དུམ་བུ་གཅིག་ད་ལྟ་དེ་སྤྱི་སེམས་སྤུན་ཟླ་ཨ་ནི་དྲ་རྒྱ་ནང་འགྲོ་གི་འདུག་ཨ། དེ་ཡིན་དུས་ཙམ་པ་ཨ་ནི་དེ་བལྟས་ཚེ་གསལ་བཤད་ཅིག་ཞུས་ན་བསམ། གཞན་ཡང་དེའི་ག་སོགས་ཀྱི་ཁུངས་ལུང་མེད་དེ་ངེད་ཚོར་ཆགས་ན། འཕྲོག་རྐྱེན་རུ་མ་གཏོགས་ཅིག་ཨིན་གེ་ཡོང་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ངས་འདི་ལ་གསལ་བཤད་དེ་ཞུ་ཡ་ཡིན། ཨ་ནི་གསལ་བཤད་ཞུ་དགོས་དེ་ག་རེ་ཡོད་རེད་ལབ་ཡིན་ན། ང་ཚོ་ཨ་ནི་དབུས་གཙང་ཨ་ནི་ཆོལ་ཁའི་ནང་ལ་ཡ། སྔ་མོ་ནས་གནས་སྟངས་ག་རེ་ཡོད་མེད་དེ་གས་དེ་ང་ཚོས་ལོ་གཞོན་པ་དེ་གས་དེ་ཤེས་དགོས་ཀྱི་ཡོད་རེད། འོ་དེ་ཡིན་དུས་ཙམ་པ་ངས་དེ་ཞོར་རྒྱག་འདྲ་པོ་བྱས་བཤད་པ་རེད། ད་དེ་ཤོད་དགོས་རྒྱུ་མཚན་རབ་དེ་དེ་རེད། དཔེར་ན། ད་ལྟའི་ཡ། སྐབས་17པའི་ཨ་ནི་སྤྱི་འཐུས་དེ་གའི་དེའི་ནང་འདི་ལ་ཡ། ཆོས་བརྒྱུད་སྤྱི་འཐུས་དེ་ག་དེ་གང་ག་ཁམས་པ་ཁ་ཚང་རེད་བསྡད་འདུག་ང་། འོ་དེ་འགྲིག་གི་མི་འདུག་ཟེར་བྱས་ངས་འདི་བཤད་པ་རེད། འདི་ང་ཐོབ་ཐང་ཡོད་རེད་བཤད་ཡག་གི་འོང་། ག་རེ་ཡོད་རེད་ཟེར་ན། རང་ཚོ་ཆོས་བརྒྱུད་ད་བོན་རྙིང་མ་ས་སྐྱ་བཀའ་བརྒྱུད་དགེ་ལུགས། ད་ག་ནང་བཞིན་པའི་ཞེ་གཅིག་པ། ད་ག་ནང་བཞིན་པའི་བོ་དོང་ང་། དེ་ག་ཡོངས་སུ་རྫོགས་པ་དབུས་གཙང་ཆོལ་ཁ་ཁ་ཚང་ནང་ལ་ཡོད་རེད། འོ་འདི་ངས་ལོ་རྒྱུས་བཤད་པ་རེད། བྱེད་དུས་ཙམ་པ། དཔེར་ན་བོན་ལ་ཆ་བཞག་ན། བོན་གྱི་གདན་ས་དེ་ར་ལ་གཡུང་དྲུང་རེད། གཙང་ལ་རེད། རེད་པ། དེའི་དགོན་པ་ཆགས་ས་དེ་དབུས་གཙང་ནང་ནས་གཙང་རང་ལ་ཆགས་བསྡད་ཡོད་རེད། དེའི་ནང་ཆོས་རྗེ་དགེ་འདུན་པ་དེ་ག་དེ་དེ་སྔ་ཡིན་ན་གཙང་པ་ཁ་ཚང་རེད། རེད་པ། འོ་འདུག་ཟེར་བྱས་ནས། གདན་ས་དང་། ཨ་ནི་བསྟན་པ་འདི་འཛིན་མཁན་དང་། འོ་དེ་གས་དེ་གང་ག་གཙང་པ་རེད། དེ་ངས་གཅིག་ཁུངས་གཅིག་བསྐྱལ་རེད་འདུག་ཟེར་རེད། ད་ང་རང་ཚོའི་སྤུ་གུར་བཤད་དགོས་ཀྱི་ཡོད་རེད་པ། ད་དེ་ག་ནང་བཞིན་པའི་རྙིང་མར་ཆ་བཞག་རྒྱུ་ན། རྙིང་མ་འདི་ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་ཨ་ནི་ད་ལྟ་དེ། མཁན་སློབ་ཆོས་གསུམ་ཞལ་འཛོམས། ཨ་ནི་སངས་རྒྱས་བསྟན་པ་དར་བའི་གནང་ས་འདི་བསམ་ཡས་རེད། དབུས་དབུས་རྐྱང་རེད། ད་ག་ནང་བཞིན་པའི་དེའི་ཆོས་བརྒྱུད་འཛིན་མཁན་དེ་གས་དེ་ད་ལྟ་ཡ་བསམ་ཡས་ཀྱི་གཙོ་བྱས་པའི་ད་ག་རེ་ཡིན་གོ་མི་རྡོར་གཉིས། ལྷོ་གཏེར་དང་བྱང་གཏེར་གྱི་ཁྱད་པར་རེད། འོ་འདུག་ཟེར་བྱས་ནས་དེ་དངོས་གནས་དྲང་གནས་ད་ལྷོ་ཁ་རང་ལ་རེད། རེད་བ། གྲྭ་ཕྱི་ནང་ལ་འདུག་སེ་ཡོད་རེད། འོ་ད་འདི་གའི་འདི་གདན་ས་ཡི་དབུས་དབུས་རྐྱང་རེད། དེའི་ཆོས་རྗེ་དགེ་འདུན་པ་འདི་གའི་འདི་གང་ག་དབུས་པ་གཙང་གཙང་རེད། ད་དེ་ག་ནང་བཞིན་པའི་བོན་པོ་ནས་རྙིང་མ་ད་འདི་ནས་ས་སྐྱ་རེད་བ། ད་ས་སྐྱ་འདི་གཙང་གཙང་རྐྱང་རེད། ད་ལྟ་འདི་ག་རེ་ཡིན་གོ། འཁོན་སྟོན་དཔལ་འབྱོར་ལྷུན་གྲུབ་ཡིན་མི་ཡོད་མཚན་དེ། འོ་དེ་ཡ་ཨ་ནི་སྲོལ་གཏོད་བྱས་པའི་ས་སྐྱའི་དེ་རེད་བ། ཆོས་ལུགས་དེ་རེད་བ། ད་དེ་ས་སྐྱ་རང་ལ་རེད། གཙང་པ་གཙང་རྐྱང་རེད། དེ་ཡ་ཆོས་རྗེ་དགེ་འདུན་པ་དེ་ག་དེ་ཡོང་ས་དེ་ག་དེ་ག་ག་གཙང་པ་རྐྱང་རྐྱང་རེད། ད་དེ་ནས་ག་ཚོད་པ་བཀའ་བརྒྱུད་པ་རེད། བཀའ་བརྒྱུད་པའི་བསྟན་པའི་བདག་པོ་འདི་ཨ་ནི་སྒྲ་སྒྱུར་མར་པ་ལོ་ཙཱ། ཁོ་རང་རང་གི་ཨ་ནི་རྒྱ་གར་ལ་ཡང་ཐེངས་མ་གསུམ་ཙམ་ཕེབས་བྱས་བྱས་ནས་ཨ་ནི་ ནཱ་རོ་པ་དང་ཨ་ནི་ཏེ་ལོ་པའི་ཞབས་ལ་གཏུགས་བྱས་བྱས་ནས། ཨ་ནི་ད་བཀའ་བརྒྱུད་པའི་ཆོས་དེ་འོ་འདུག་བྱུང་ཡོད་རེད། དེའི་དབུས་པ་ལྷོ་ཁ་ཁ་རྩང་རེད། ལྷོ་ཁ་རང་ལ་ཡོད་རེད། ད་བཀའ་བརྒྱུད་པའི་ཆོས་ད་དགེ་ལུགས་པ་རེད་པ། ད་དགེ་ལུགས་པ་དེ་དགེ་ལུགས་པའི་མགོ་རབས་འདི་བྱས་པ་ཡིན་རྒྱུ་ན། དགེ་ལུགས་པ་ལ་ཡང་མཚན་གཉིས་ཡོད་རེད། བཀའ་གདམས་པ་ཟེར་མཁན་ཅིག་དང་བཀའ་གདམས་གསར་མ་བ་ཟེར་མཁན་གཉིས་རེད་པ། ད་དེའི་ནང་ནས་ད་ལྟ་དགེ་ལུགས་པ་དེ་བཀའ་གདམས་གསར་མ་བ་ཞུ་གི་ཡོད་རེད། དེ་ག་རེ་ཡོད་རེད་ཟེར་ན། བཀའ་གདམས་བསྟན་པའི་བདག་པོ་འདྲ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གདན་འདྲེན་ཞུ་བར་ཕེབས་མཁན་དེ་ད་ང་རང་ཚོའི་དེ་རེད་པ། རྒྱལ་བརྒྱུད། ཨ་ནི་ལྷ་བླ་མ་ཡེ་ཤེས་འོད་དང་བྱང་ཆུབ་འོད། ལྷ་བླ་མ་ཟེར་བ་དེ་ལྷ་ཟེར་ཡ་དེ་རྒྱལ་པོའི་གདུང་རྒྱུད་སོང་ཙང་ལྷ་ཟེར། དེ་རབ་བྱུང་ཡིན་དུས་ཙམ་པ་བླ་མ་ཟེར། ཁོ་རང་གཉིས་ཀྱིས་དཀའ་ལས་ཞེ་པོ་བརྒྱབ་ཡོད་རེད། ད་དེའི་ལམ་རིམ་ཆེན་མོ་དབུ་དེ་ན་མ་ཆ་ཚང་ཡོད་རེད། ཨ་ནི་འདུག་བྱས་བྱས་ད་སྲས་རྒན་པ་ཨ་ནི་ཡེ་ཤེས་འོད་ས་མཚམས་ལ་དགོངས་པ་རྫོགས་པ་རེད། ད་དེ་ནས་བྱང་ཆུབ་འོད་ཀྱིས་ཨ་ནི། མཐར་གྱིས་འདྲ་པོ་བཏང་བྱས་བྱས་ནས་དཀའ་ལས་མང་པོ་བརྒྱབ་བྱས་ནས་ད་ཇོ་བོ་རྗེ་བོད་གདན་འདྲེན་ཞུ་ཐུབ་པ་རེད་པ། ད་དེའི་ནང་ནས་ད་དེ་རེད། ཇོ་བོའི་ཡ་བྱང་ཆུབ་ལམ་གྱི་སྒྲོན་མ། ཨ་ནི་སློབ་མ་བཟང་པོ་བྱང་ཆུབ་འོད་ཀྱིས་བསྐུལ་གྱུར་པ་བྱས་བྱས་ནས་འོ་དེ་རེད་ད། ཨ་ནི་ཇོ་བོའི། ཨ་ནི་བྱང་ཆུབ་ལམ་གྱི་སྒྲོན་མ། ད་དེའི་སྒང་དེ་བཀའ་གདམས་པའི་དེ་ནས་བརྒྱུད་པའི་ད་བཀའ་གདམས་པའི་དགེ་བའི་བཤེས་གཉེན་མང་པོ་བྱུང་བའི་ནང་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཨ་ནི་ཆིབས་བསྒྱུར་གནང་བའི་ཁ་ཐུག་ལ་ཡང་ད་དེ་བཞུགས་ཡོད་རེད། དེའི་རྒྱུན་འཛིན་དེ་གྲུ་ལུང་པ། མཁས་མཆོག་གྲུ་ལུང་པ་ཞུ་མཁན་དེ་ཡོད་རེད། ད་ད་ལྟ་བྱང་ཆུབ་ལམ་གྱི་རིམ་པ་འདི་ཇོ་བོའི་ལམ་སྒྲོན་དང་ཨ་ནི་གྲུ་ལུང་པའི་བསྟན་རིམ་ཆེན་མོ་ཟེར་མཁན་དེ་ཡོང་གཉིས་ཚུར། ཨ་ནི་གཅིག་ལས་མེད་པའི་གཅིག་ལས་མེད་པའི་གདམས་ངག་གཅིག་ནས་ཚུར་བཏོན་བྱས་ཨ་ནི་ལམ་རིམ་ཆེན་མོ་ནས་བཟུང་བྱས་ཀྱི་དེ་གའི་དེ་གང་ག་འདུག་སེ་གནང་གི་རེད། ད་འཇམ་མགོན་བླ་མ་འཁྲུངས་ས་ཨ་མདོ་ལ་རེད་པ། ཟི་ལིང་ལ་རེད་པ། ད་མི་ནས་ད་ལྟ་འདི་ཀརྨ་པ་རོལ་པའི་རྡོ་རྗེ། ཨ་ནི་ཆོས་འབྱུང་ནང་ནས་ཨ་ནི་དཔེ་དང་པོར་སྐྱོན་མ་གནང་བྱས་ཨ་ནི་དེ་ནས་ཡ་དབུས་ལ་འགྲོ་དགོས་རེད་ཟེར། དབུས་གཙང་ལ་ཕྱིན་ན་མ་གཏོགས་ཡོང་གི་མ་རེད་ཅེས་བྱས་བཀའ་གནང་བྱས་ཨ་ནི་དབུས་ལ་ཕེབས་པ་རེད། ད་དབུས་ལ་ཕེབས་ད་དང་སྐད་ཆ་མང་པོ་བཤད་ཀྱི་དེ་དུས་ཚོད་འཕྲོ་བརླག་རེད་ལ། ད་ལྟ་དེ་རེད། དབུས་ཀྱི་གདན་ས་ཆེན་པོ་དྲུག་ནང་ལ་གསན་བསམ་གནང་གི་རེད། དབུས་ཀྱི་གདན་ས་ཆེན་པོ་དྲུག་འདིའི་ནང་དེ་ལ་ཡ་ག་རེ་རེད་གོ་ད་ལྟ། གསང་བདེ་གུང་གསུམ། ཨ་ནི་གསང་བདེ་གུང་གསུམ་བྱས། ག་རེ་མི་ད་དེའི་མཚན་དེ་བྱས་སོ། གསང་བདེ་གུང་གསུམ་བྱས། ད་དེ་དེ་རེད། གསང་ཕུ་བྱས། བདེ་བ་ཅན་ཟེར་མཁན་ད་ལྟ་ར་སྟོད་རེད། སྙེ་ཐང་གི་དེའི་རྒྱུན་འཛིན་དེ་ར་སྟོད་རེད། ཨ་ནི་གུང་འདི་གུང་ཐང་རེད་པ། ཨ་ནི་འོ་འདུག་བྱས་ད་འདི་ནས། དགའ་སྐྱོར་ཟུལ་གསུམ། དགའ་གདོང་། ཨ་ནི་སྐྱོར་མ་ལུང་། ཨ་ནི་ཟུལ་ཕུ། ད་ཟུལ་ཕུ་དེ་ད་ལྟ་རྒྱང་བ་མི་ཞུ་མི་འདུག་བ། གསན་བསམ་གནང་ས་དེ་གའི་དེའི་ནང་དེ་ནས་ཨ་ནི་གཞི་ནས་བླ་མའི་བཀའ་བཞིན་དུ་ཨ་ནི་ཡར་གཙང་ལ་ཕེབས། ས་སྐྱ་ལ་ཕེབས། མཁས་མཆོག་རེད་མདའ་བའི་ཞབས་ལ་གཏུགས། དེ་ནས་ཨ་ནི་མར་ལྷོ་བྲག་ལ་ཕེབས། ཨ་མདའ་དེ་ག་ཚོད་གོ། གྲུབ་ཆེན་ནམ་མཁའ་རྒྱལ་མཚན་དང་མཇལ་གནང་བྱས་འདུག་བྱས་བྱས་ནས་ད་རྗེ་རིན་པོ་ཆེ་ནས་བརྒྱུད་པ་འདི་མིང་ལ་ཨ་ནི་དགེ་ལུགས་པ་ཟེར་ལབ་པ་རེད། ད་དེའི་ཆོས་བྱེད་དགེ་འདུན་པ་ཡོངས་རྫོགས་ད་དབུས་གཙང་གཉིས་ཀྱི་ནང་ལ་རེད། གདན་ས་ཆེན་པོ་སེ་འབྲས་དགེ་གསུམ་རྒྱུད་གྲྭ་སྟོད་སྨད་གཉིས། དེ་ག་ནང་བཞིན་པའི་གཅིག་གི་གཙང་གི་བཀྲ་ཤིས་ལྷུན་པོ་དེ་ཚོ་གང་གི་བསྟན་པའི་བདག་པོ་ཡི་དབུས་གཙང་རང་རེད་ལ། འཛིན་སྐྱོང་སྤེལ་གསུམ་བྱེད་མཁན་དབུས་གཙང་རང་རེད། དེ་གའི་དེའི་དགེ་འདུན་དེ་གའི་དེ་འཚོ་བ་སྐྱོང་མཁན་དབུས་གཙང་རང་རེད། དེ་ལ་ངས་འདུག་སེ་རེད་བྱས་བྱས་ད་ང་ཚོ་ལོ་གཞོན་པ་དེ་གའི་དེ་ངས་འོ་དེ་གའི་ཅིག་མངགས་པ་ཡིན། བྱེད་དུས་ཙམ་པ་ད་མ་མཐའ་སྡུག་ཤོས་ཀྱི་ཞེ་གཅིག་པ་ལ་ཆ་བཞག་རྒྱུ་ནས་ཕ་དམ་པ་སངས་རྒྱས། ད་དེ་ཕ་དམ་པ་སངས་རྒྱས་དེ་འཁྲུངས་ས་དེ་རྒྱ་གར་རེད་ཟེར་གྱི་བཤད་སྲོལ་འདུག་ག་ཡིན་ནའི་ད་ཁོང་གི་ཡང་ཆོས་སྤེལ་ས་དེ་དིང་རི་ལ་རེད། དིང་རི་ལ་མགོ་ཟེར་མཁན་དེ་ད་དེ་མང་པོ་བཤད་ཀྱི་མེད་དེ། མིང་ཙམ་གྱི་རེད། འོ་འདུག་ཟེར་དེ་རེད། ད་དེ་ག་ནང་བཞིན་པའི་བོ་དོང་ཕྱོགས་ལས་རྣམ་རྒྱལ། ད་ལྟ་གསེར་སྐྱིན་པ་ཟེར་མཁན་འདི་རེད་པ། དེའི་གཙོ་བོ་རབ་དེ་ག་རེ་གསུང་གི་རེད་ཟེར་ན། ཡིན་གཅིག་མིན་གཅིག་རབ་ཏུ་བྱུང་ན་མ་གཏོགས་ཆོས་བྱེད་ཡ་མེད་པ་དེ་འདྲ་རྩ་བ་ཉིད་ནས་མ་རེད། ཁྱིམ་པ་ཕོ་མོ་ཡིན་སྐྱོན་ནས་ཆོས་ཉམས་ལེན་བྱེད་ཡ་ཡོད་རེད་འདུག་ཟེར་རེད་ཟེར། ཨ་ནི་དེ་སྟོན་ཞབས་དེ་མིང་ལ་ཡ། གསེར་སྐྱིན་པ་ཟེར། སེར་མོ་བ་དང་ཁྱིམ་པ་འདྲེས་བསྡད་པ། དེ་ཁྱོ་ག་དེ་ག་དེ་གྲྭ་པ་བྱས། སྐྱེ་དམན་དེ་ག་དེ་ཨ་ནི་བྱས། ཨ་ནི་ཡང་དེ་སྐྱེས་པའི་སྤུ་གུ་དེ་དེ་ད་ག་ནང་བཞིན་བྱས་ཙང་དེ་བོ་དོང་ཕྱོགས་ལས་རྣམ་རྒྱལ་ར་ལུང་རེད། དེ་གཙང་པ་གཙང་རྐྱང་རེད། འོ་འདུག་བྱེད་དུས་ཙམ་པ་ད་ཆོས་དེ་ཆོས་བརྒྱུད་འདི་གའི་འདིའི་བསྟན་པའི་འགོ་ཚུགས་ས་གདན་ས། ཨ་ནི་ཆོས་བྱེད་ཀྱི་དགེ་འདུན་པ་དེ་ག་ཡོངས་རྫོགས་དབུས་གཙང་རེད། ད་ད་ལྟ་འདི་ག་དེ་སྤྱི་འཐུས་ཀྱི་འདི་ག་དེ་གང་ག་ཁམས་པ་རྐྱང་རྐྱང་སླེབས་བསྡད་ཐོང་བ་བྱས་ད་ངས་དེ་འགྲིག་གི་མི་འདུག་ཁོང་ཚོ་ཡ་འདི་ཆོས་བརྒྱུད་སྤྱི་འཐུས་10་པོ་འདི་ག་འདི་ལ་ཡ་སྡུག་ཤོས་ལས། ད་ཕྱོགས་མཐའ་ཁ་ཤས་ནས་ཡོང་རེ་བཞིན་གྱུར་ན། ཁམས་པ་གཉིས་གསུམ། ཨ་མདོ་གཉིས་གསུམ། དབུས་གཙང་གཉིས་གསུམ་ཞིག་ཡོང་དགོས་ཚོད་རེ་ཁྱེར་བ། འདི་ག་དེ་ག་ག་ཁམས་པ་ཁ་གཙང་བྱས་ནས། ཨ་ནི་ད་འདི་ག་དེ་ང་རང་ཚོའི་དབུས་གཙང་ཁུལ་ནས་ཡ། དགོན་པ་དེ་ག་དེ་བདག་བཟུང་རེ་བ་བྱེད་མ་ཐུབ་པའི་ཚོར་བྱས། ཨ་ནི་དགོན་པ་དེ་ཚོའི་ནང་བཞུགས་མཁན་དེ་ག་དེ། ཨ་ནི་སོ་སོའི་གདན་ས་དང་ཁུངས་དང་ག་པར་ཡིན་མིན་བསམ་བློ་གཙང་མ་བཏང་བྱས་བྱས་ནས་ཨ་ནི་ཀོ་ཐག་གློད་བཞག་གི་འདུག་འོ་འདི་ངས་བཤད་པ་ཡིན། འདི་རེད་རེད། ད་ད་ལྟ་ཁ་སང་སྤྱི་འཐུས་གྲོས་ཚོགས་ནང་ལ་ཡ་བླ་མ་མ་ཎི་སྐོར་ཅིག་སྐད་ཆ་བཤད་སོང་ང་། བླ་མ་མ་ཎི་འདི་ག་ནས་ཡོང་གི་རེད་ཟེར་ན། བླ་མ་མ་ཎི་ཐང་ཀ་འཁྱེར་ནས་ཡོང་མཁན་ཅིག་རེད། འདི་ར་ལུང་ད་ལྟ་འདི་བོ་དོང་ཕྱོགས་ལས་རྣམ་རྒྱལ་ཞུ་མཁན་འདིའི་ཆོས་གཞིས་འདི་ལ་ཡ་དགོན་པ་དང་འདིའི་ཆོས་བྱེད་དགེ་འདུན་འདི་ག་འདི་ཆོས་གཞིས་ཡོད་མ་རེད། ཆོས་གཞིས་མེད་པ་ཡིན་དུས་ཙམ་པ་འདི་འཚོ་བའི་མཐུན་རྐྱེན་ཆེད་དུ། དཔྱིད་ཀ་བཀའ་ལུང་དང་ཨ་ནི་སྟོན་ཀ་བསོད་སྙོམས་ཟེར་མཁན་དེ་ཕུལ་ཡག་བྱས། ད་དེ་ནས་འདི་ར་ལུང་ངི་ཨ་ནི་དེ་འདྲས་དང་གྲྭ་པ་དེ་འདྲས་དེ་ནས་མར་བཞི་ཙམ་ལྔ་ཙམ་བཞི་ཙམ་ལྔ་ཙམ་བྱས་གྲོང་གསེབ་སྒང་ལ་ཞབས་བརྟན་གནང་ཕེབས་ཀྱི་རེད། དེའི་བོ་དོང་ཕྱོགས་ལས་རྣམ་རྒྱལ་གྱིས་མཐོང་སྨོན་བྱས་བྱས་ནས་ངའི་ཨ་ནི་རྒྱུན་འཛིན་པ་དེ་གས་འདི་ལ་ཡ། འཚོ་བའི་རྟེན་གྱི་མེད། དེ་ཡིན་དུས་ཙམ་པ་ཁོང་ཚོ་ཞབས་བརྟན་ག་པར་ཕྱིན་ནས་ཨ་ནི་ཕན་པ་ཡག་པོ་ཡོང་བ་ཅིག་གིས་ཨ་ནི་མཐོང་སྨོན་ནང་བཞག་པ་རེད་བྱས་བྱས། དེ་ང་རང་ཚོ་གྲོང་གསེབ་ལ་ཡང་ཕེབས་སོང་ན་དགོང་དག་འདི་ནས་མར་ཅིག་བཞུགས་གདན་རབ་ཞིག་རྒྱབ་གསོལ་ཇ་རབ་ཅིག་ཕུལ། ཨ་ནི་འདི་བསོད་སྙོམས་ཕུལ་དགོས་རེད། དེ་ཡང་ཁོ་རང་ཚོ་ཡི་གེ་ཡོད་རེད། བསོད་སྙོམས་དེ་གི་ཕུལ་བཞེས་གང་གནང་ཐུབ་ཡག་གི་འོ་དེ་རེད། ད་ད་ལྟ་དེ་ཡ་བླ་མ་མ་ཎི་ཟེར་མཁན་འདི། ཨ་ནི་ར་ལུང་ནས་བོ་དོང་ཕྱོགས་ལས་རྣམ་རྒྱལ་གྱིས་གནང་བཞག་པའི་བླ་མ་མ་ཎི་དེ་ག་དེ་ཐང་ཀ་འཁྱེར་ནས་ཡོང་གི་རེད། ཐང་ཀ་འཁྱེར་བྱས་ཨ་ནི་དེ་ཡས་ད་ཅིག་གི་ས་ཐག་རིང་པོ་དང་ཨ་ནི་འབྲོག་ས་དང་དེ་འདྲས་བསྡད་སྡོད་མཁན་གྱི་ཨ་ནི་མི་དེ་ཚོ་མར་དགོན་པ་ལ་ཡོང་ཨ་ནི་གསུང་ཆོས་ཞུས་དེ་འདྲས་བྱེད་ས་མེད་པ་ཡིན་དུས་ཙམ་པ་དེ་ཚོ་ཡང་ཨ་ནི་ཐར་པའི་ལམ་སྟོན་འདྲ་བོ་དཀའ་ལས་ཆེ་འགྲོ་གི་དུས་ཙམ་པ་ཨ་ནི་བླ་མ་མ་ཎི་དེ་བཤད་བྱས་ནས་འོ་ཚོ་འདུག་སེ་ཕེབས་ཡ་བྱས་འདི་ར་ལུང་ནས་ཡོང་གི་རེད། ཁུངས་འདི་ག་དེ་ར་ལུང་རེད། ཨ་ནི་དེའི་ནང་དེ། ད་ལྟ་འདི་ག་རེ་མགོ་བླ་མ་མ་ཎི་བཤད་མཁན་འདི་གི་འདི་ནང་འདི་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་ཐར་རེད། མདོ་སྡེ་ཟ་མ་ཏོག་གོ་ཟེར་མཁན་འདིའི་རྒྱུད་གཞུང་དྲངས་བྱས་བྱས་ནས་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཁྱེའུ་ཆུང་འབེབས་ཟེར་མཁན་དེ་ཚོའི་རྣམ་ཐར་དེ་ཚོ་བཤད་ཀྱི་རེད། ཨ་ནི་ཡང་ཇོ་བོ་རྗེའི་རྣམ་ཐར་བཤད་མཁན་ཡོད་རེད། ཡང་སྣང་ས་དང་ཨ་ནི་ནོར་བཟང་དང་གཅུང་པོ་དོན་ཡོད་དོན་གྲུབ་ཡང་བ་དེ་ཚོས་དེ་ཐང་ག་དེ་འཁྱེར་བྱས་ནས་བཤད་ཀྱི་རེད། དེ་བཤད་དུས་ཙམ་པ་ཨ་ནི་སློབ་སྦྱོང་ཧ་ཅང་དམན་པོ་ཡིན་བསྟན་པའི་ཁྱིམ་པ་བུ་མོ་དེ་ཚོ་ལ་ཡང་ཨ་ནི་གདངས་སྙན་པོ་བཏང་བྱས་ཀྱི་བསྐུལ་བྱས་དུས་སེམས་ལ་ཁུལ་ཆེན་པོ་ཡོང་གི་ཡོད་རེད། འོ་དེ་ཡོང་ས་དེ་ར་ལུང་ནས་ཡོང་གི་ཡོད་རེད། ད་དེ་ནས་ཡང་བླ་མ་མ་ཎི་འདི་ཅོ་རེད། སྒམ་གཅིག་འཁྱེར་བྱས་ཡོང་མཁན་ཅོ་རེད། སྒམ་འདིའི་ནང་ལོགས་དེ་ག་རེ་ཡོད་རེད་ཟེར་ན། ཨ་ནི་དྭགས་པོ་སྒམ་པོ་པའི་འཁྲུངས་རབས་རྣམ་ཐར་ལོ་རྒྱུས་འོ་དེ་གི་བྱས་ཨ་ནི་སྒམ་བྱས་སྒམ་འདི་སྒོ་གཅིག་ཕྱེ་དུས་སྒོའི་འདི་ལས་སྒོ་ཕྱེ་སྒོའི་འདི་ལས་སྒོ་ཕྱེ་བྱས་ཨ་ནི་ དེའི་རྒྱལ་རྒྱུད་ཀྱི་བླ་མ་དང་ཨ་ནི་བྱང་ཆུབ་སེམས་དཔའ་དེ་གའི་དེའི་རྣམ་ཐར་བྱས་ཨ་ནི་གནས་དེའི་གནས་བཤད་བྱས་འོ་དུ་སོ་རེད། དེའི་ཡ་ད་ལྟ་དེ་སྒམ་པོ་པའི་ཆོས་བརྒྱུད་འཛིན་མཁན་དེ་གའི་དེ་ལ་ཆོས་གཞིས་ཡོད་མ་རེད། ཆོས་གཞིས་མེད་དུས་ཙམ་པ་དེ་གཙུག་ཏུ་སློང་ཆོག་གི་ཡོད་རེད། སློང་བའི་ནང་ནས་གཅིག་གི་གྲོང་གསེབ་མར་གསུང་ཡ་དེ་དེ་ཚོ་ཡ་ཞལ་འདེབས་ཡག་པོ་ཕུལ་དགོས་རེད། འོ་འདུག་ཟེར་བྱས་ནས་ཡོང་སྟངས་གཅིག་དེ་རེད། བླ་མ་མ་ཎི་གཉིས་པ་དེ། ད་བླ་མ་མ་ཎི་གསུམ་པ་དེ་དེ་སོ་སོ་གཅིག་གི་སེམས་པ་བཟང་པོ་བྱས་སོ་སོ་འཚོ་བ་ཡི་བླངས་ད་ག་ནང་བཞིན་པའི་མི་མང་ལ་ཡ་མ་ཎི་ཨ་ནི་འགྲོ་དྲུག་ལ་ཡ་ཨ་ནི་ཕན་ཡོན་དང་དངོས་གྲུབ་དང་དེ་ག་དེ་ལོ་རྒྱུས་དེ་གི་བཤད་བྱས་ཕེབས་ཀྱི་རེད། འོ་དེ་ག་དེ། ད་དེ་ཡང་དགོན་པ་གྲྭ་ཚང་གི་དམིགས་བསལ་ཁྱད་པར་གང་ཡོད་མ་རེད། ཕེབས་སྟངས་དེ་འོ་འདུག་ཕེབས་ཀྱི་ཡོད་རེད། ད་ཡིན་དུས་ཙམ་པ་འདི་གས་འདི་ཡོངས་སུ་རྫོགས་པ་དབུས་གཙང་ཁ་གཙང་རེད་མ་གཏོགས་གཞན་པ་ནས་རྒྱུན་ཡོང་གི་ཡོད་མ་རེད། ད་ག་ནང་བཞིན་པའི་ཆོས་བྱེད་དགེ་འདུན་འདི་གས་དེ་འཚོ་བ་ཡི་ད་ནི་ངས་ཁ་སང་ཉིན་མོ་བཤད་པ་ད་ག་རེད། དཔེར་ན་དགའ་ལྡན། དགའ་ལྡན་ལ་ཅིག་ཆ་བཞག་རྒྱུ་ན་ལྷོ་ཁ་ལ་རེད། ད་ག་ནང་བཞིན་པའི་ཕ་གིའི་ཁ་སང་གོ་ཞྭ་དང་མཐིང་དང་ལྷ་ཁང་དང་ཐིག་ཅི་དང་བེམ་པ་ཟེར་མཁན་དེ་ཚོ་ཡོངས་རྫོགས་དགའ་ལྡན་ལ་ཅིག་མི་ཚེ་རེད། དགའ་ལྡན་དགོན་པའི་འཚོ་བའི་རྟེན་རྩ་བ་རབ་དེ་ལྷོ་ཁ་ནས་འདུག་སེ་འབེན་གྱི་ཡོད་རེད། ད་ད་ག་ནང་བཞིན་སེ་ར་ལ་སྤྱི། ད་སེ་ར་ལ་སྤྱིའི་ཆོས་གཞིས་དེ་སྒང་ག་སྟོད་ལ་རེད། ཉག་སྐྱིད་རྫོང་གསུམ་རུ་ཐོག་དང་ད་ལྟ་དེ་ཐུར་ལེན་ཟེར་མཁན་དེ་སྒང་ག་སེ་ར་ལ་སྤྱིའི་མི་སེར་བྱས་ནས་སེ་ར་དགོན་པ་སྒང་གི་འཚོ་བ་སྦྱང་མཁན་དེ་གས་དེ་འོ་ད་དེ་གས་དེ་རེད། སྟོད་པ་དེ་གས་དེ་རེད། ད་དེ་ག་ནང་བཞིན་པའི་འབྲས་སྤུངས་ཆ་བཞག་རྒྱུ་ནས་དེ་ནས་མ་སྐྱིད་ནག་སྐྱ་སུ་དང་གཅིག་བྱས་ཟེར་མཁན་དེ་ཚོ་ཡོངས་རྫོགས་དབུས་རྐྱང་རེད། དེའི་འཚོ་བ་སྦྱར་ཡ་དེ་ག་སྒང་ག་དབུས་པས་སྦྱར་གྱི་ཡོད་རེད། དེ་ཡིན་དུས་ཙམ་པ་ཆོས་ཀྱི་གདན་ས་ཆོས་སྟོན་མཁན་གྱི་ཨ་ནི་སྟོན་པ་དེ་ཉམས་སུ་ལེན་མཁན་དེ་གས་དེ་ཨ་ནི་དབུས་གཙང་མི་རྐྱང་རྐྱང་དེ་འདྲས་ཅིག་རེད་དེ། སྤྱི་འཐུས་དེ་གས་དེ་སྒང་ག་ཁམས་པ་རྐྱང་རྐྱང་སླེབས་བསྡད་འདུག་འདི་ཁོང་ཚོ་དེ་ཐོབ་ཐང་དེ་ཡོད་མ་རེད། ད་དེ་ཚོ་མགོ་དེ་འདྲ་འདྲ་བྱས་ཀྱང་ཨོ་རྒྱན་སྟོབས་རྒྱལ་ག་ཟེར་ད་ག་རེད། བྱེད་ཐབས་སྣ་ཚོགས་སྤྱད་བྱས་ནས་ཨ་ནི་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་གས་དེ་ཁམས་པ་གཙང་གཙང་ཡོང་གི་རེད་ཟེར་དེ་འདུག་བྱས་བསྡད་འདུག་ད་སྔན་མ་ནས་ཡིན་ན་དེ་ཚོ་ལ་ཡང་དོ་སྣང་ཁྱོན་ནས་བྱེད་ཀྱི་ཡོད་མ་རེད། ང་ཚོས་གང་ཡིན་ཟེར་ན། ང་ཚོ་གྲྭ་སར་ཆ་བཞག་རྒྱུ་ནས་གདན་ས་སེ་འབྲས་དགེ་གསུམ་དེ་ག་ནང་བཞིན་པའི་བཀྲ་ཤིས་ལྷུན་པོ་རྒྱུད་གྲྭ་སྟོད་སྨད་དེ་ཚོའི་ནང་དེ་ཡ་བརྒྱ་ཆ་30་ཙམ་ཅིག་ཁམས་པ་རེད། དེ་ག་ནང་བཞིན་པའི་ད་བརྒྱ་ཆ་10-15་ཅིག་ཨ་མདོ་ཡིན་གྱི་རེད། འོ་འདུག་བྱས་བྱས་རེད། དེ་ཡིན་དུས་ཙམ་པ་འདི་གས་དེ་འཚོ་བ་སྦྱར་མཁན་གང་ག་དབུས་གཙང་རེད། འོ་དེ་ངས་ཁ་སང་འདུག་བཤད་པ་ཡིན། ཨ་ནི་ཡང་འགའ་ཤས་འདི་དཀྲོག་གཏམ་རེད་བསམ་གྱི་ཡིན་ན་ཁྱེད་རང་ཚོ་ཞིབ་འཇུག་གནང་ན་འགྲིག་གི་རེད། བྱས་ཙང་ཆོས་བརྒྱུད་སྤྱི་འཐུས་འདི་གས་འདི་ལ་ཡ་ད་འདི་ཕེབས་བསྡད་པའི་ཆོས་བརྒྱུད་སྤྱི་འཐུས་འདི་གས་འདི་ང་ཚོས་འདི་ཡ་ཆོས་བརྒྱུད་སྤྱི་འཐུས་འདི་བླ་མ་དཀོན་མཆོག་བྱས་དགོན་སྡེ་ཁག་སོ་སོ་ནས་ཨ་ནི་ག་ས་གོ་འདོད་མོས་བྱས་བྱས་ནས་ཕེབས་བཞག་པའི་སྤྱི་འཐུས་ངོས་འཛིན་བྱེད་ཀྱི་མེད། བྱེད་དགོས་ཡ་ཡོད་མ་རེད། གལ་སྲིད་འདུག་བྱས་ནས་ཡོང་ཡིན་རྒྱུ་ནི་ནོར་རེད། ནོར་འཁྱོག་རེད་མ་གཏོགས་ཅིག་བདེན་པ་མ་རེད། དེ་ཡིན་དུས་ཙམ་པ་ངས་འོ་དེ་དུས་གཅིག་བཤད་པ་ཡིན། དེ་བཤད་པ་དེ་ད་དྲ་རྒྱའི་ནང་འགྲོ་གི་འདུག་བ། བྱས་ཙང་ངས་གནས་ལུགས་ཞུ་དགོས་རྒྱུ་མཚན་དེ་བ་དེ་རེད། ད་དེ་ག་ནང་བཞིན་པའི་བཀའ་བརྒྱུད་པ་ཆ་བཞག་རྒྱུ་ནི། མར་པ་ལོ་ཙཱ་རེད་བ། མར་པ་ལོ་ཙཱ་ཨ་ནི་རྒྱ་གར་ལ་ཡར་ཐེངས་མ་གསུམ་ཙམ་ཕེབས། ཨ་ནི་ནཱ་རོ་པ་དང་ཏེ་ལོ་པ་དེ་ཚོ་ཞབས་གཏུགས་བྱས་ནས་ཨ་ནི་དེའི་ཆོས་དེའི་བརྒྱུད་པ་དེ་ལ་ཡར་ད་མར་པ་མི་ལ་མཉམ་མེད་དྭགས་པོ་ལྷ་རྗེ་ད་ག་ནང་བཞིན་པའི་ད་ལྟ་ང་རང་ཚོ་བཀའ་བརྒྱུད་པའི་ཆོས་ཨ་ནི་ཆེ་བཞི་ཆུང་བརྒྱད་དེ་ག་གང་ག་གདན་ས་དང་བསྟན་པའི་བདག་པོ་དང་ཨ་ནི་འཚོ་བ་སྦྱར་མཁན་དང་དེ་ག་ག་ག་དབུས་གཙང་རེད། བྱེད་དུས་ཙམ་པ་ཨ་ནི་ཁོ་རང་ཚོ་ག་འདྲ་བྱས་ཕེབས་འདུག་འོ་འདི་ང་རང་ཚོ་དབུས་གཙང་གཞོན་སྐྱེས་ཚོས་དོ་སྣང་བྱེད་དགོས་རེད་ཅེས་ངས་འོ་འདི་བཤད་པ་ཡིན། འདི་བདེན་པ་ཡིན། ཕྲ་མ་མེད། དངོས་གནས་ཅིག་བཤད་ཀྱི་ཡོད། འོ་དེ་འདྲ་ཡིན་དུས་ཙམ་པ་མ་མཐའ་སྡུག་ཤོས་ཀྱི་ཆོས་བརྒྱུད་ཆེན་པོ་ལྔ། ཨ་ནི་ད་ག་ནང་བཞིན་པའི་ཞི་བྱེད་པ་པོ་ཏོ་ལྔ། འོ་ད་དེ་ག་གང་ག་དབུས་གཙང་ཁུལ་ནས་བསྟན་པའི་བདག་པོ་དེ་ག་དབུས་གཙང་ཁ་གཙང་རེད། ད་དེ་ནས་མར་དར་བྱས་བྱས་ནས་ཨ་ནི་མར་མདོ་སྟོད་མདོ་སྨད་ལ་ཡར་དར་རེད་མ་གཏོགས་ཅིག་བསྟན་པའི་བདག་པོ་དང་བསྟན་པའི་རྩ་བ་བཙུགས་མཁན་དེ་ག་དེ་གང་ག་དབུས་གཙང་རྐྱང་རྐྱང་རེད། བྱེད་དུས་ཙམ་པ་ཨ་ད་ཆོས་བརྒྱུད་དེ་ག་དེ་ཁམས་པ་རྐྱང་རྐྱང་སླེབས་འདུག་ང་དེ་ག་འདྲས་སེ་སླེབས་རེད་དོ། དེ་ང་ཚོ་ཚང་མས་ཡ་ཞིབ་འཇུག་བྱེད་པ་དེ་དང་ཐོབ་ཐང་ཡོད་མེད་བརྟག་པ་ཅིག་རེད། ད་ད་ལྟ་ཁོ་ཚོའི་འགྲེལ་ཁ་དེ་ག་དེ་ད། བསྟན་པའི་ཨ་ནི་རིས་མེད་ཀྱི་སངས་རྒྱས་ཀྱི་བསྟན་པ་འདི་ཤུལ་མེད་གཏོང་གི་འདུག་ང་ཁོང་ཚོས་བླ་མ་ལ་བརྙས་སྨོད་རེད་པ། རྒྱལ་བ་རིན་པོ་ཆེ་ལ་བརྙས་སྨོད། བསླབ་བྱ་ལ་ཁྱད་གསོད། རྒྱལ་བ་རིན་པོ་ཆེའི་བཀའ་དེ་ག་དེ་གང་ག་ཁྱད་གསོད། ཨ་ནི་དཔོན་ལ་སྐྱོན་བརྗོད་རེད་པ། ལས་རོགས་དེ་ག་དེ་དབུས་གཙང་མི་འདུག་ན་དཔེ་རྩ་རྩ་བར་ཅིག་འགྲོ་གི་འདུག་ཨ། འོ་ད་དེ་རྒྱལ་ཁབ་ལ་ཡ་ཤ་ཞེན་མེད། མི་མང་ལ་ཤ་ཞེན་མེད། མི་མང་ལ་ཡ་ཨ་ནི་མཐོང་ཆུང་ཁྱད་གསོད། འོ་དེ་འདྲས་བྱས་བྱས་ཕེབས་ཀྱི་འདུག་ཨ། སྤྱི་འཐུས་ཙམ་པ་བསྟན་པའི་བདག་པོ་དེ་ག་དེ། ཨ་འདིར་ཀོ་སྐབས་སང་འདི་ག་ཡིན་གོ་རྙིང་མའི་སྤྱི་འཐུས་དེ། བོད་ལྗོངས་སུ་རྒྱབ་ཡོད་དུས་ཙམ་པ་འདི་ཡང་འགྲིག་གི་མི་འདུག་བོད་ཁམས་སུ་རྒྱབ་འདུག་ཟེར་གྱི་འདུག་ཨ། ཁོ་ཚོ་ཚིག་གི་ཟུར་ཟ་དེ་ལ་ཡ་ནད་མི་རྒྱག་པའི་ཚིག་དེ་སྟོན་ཡོང་གི་འདུག་ཨ། ད་དེའི་བྱས་བྱས་བོད་ཁམས་རྒྱལ་བ་ལྗོངས་བཀའ་འགྱུར་བསྟན་འགྱུར་གང་གའི་སྒང་ལ། ཨ་ནི་རྒྱ་གར་སྐད་འདུག་ཟེར། ཨ་འདི་བཞུགས་ཏེ་བོད་ཁམས་སྐད་འདུག་ཟེར་ཏེ་བསྒྱུར་བཀོད་བྱེད་དགོས་པ་དཀའ་ལས་ཁག་པོ་ཡོད་རེད། ད་འདི་འདི་ཡོང་མི་སྲིད་པ་ཅིག་རེད། ད་འདི་ཚོ་ཡང་བོད་ཟེར་མཁན་འདི་མིང་ཙམ་ཡོད་ནས། ལྷག་པར་དུ་རྙིང་མའི་སྤྱི་འཐུས་ཆོས་བརྒྱུད་སྤྱི་འཐུས་འདི་ག་དེ་གཅིག་དང་གཉིས་མི་འདུག་ཆོས་བརྒྱུད་སྤྱི་འཐུས་འདི་ག་བསྟན་པ་སྣུབ་མཁན་ངོ་མ་ཚོ་རེད། འོ་འདི་ཡིན་དུས་ཙམ་པ་རྗེས་སུ་ང་ཚོ་དབུས་གཙང་ནང་གི་གཞོན་སྐྱེས་ཚོས་དོ་སྣང་གཏད་དེ་བྱེད་དགོས་འདུག་ག་ཟེར་ཏེ་ངས་འོ་འདི་ལབ་པ་ཡིན། འདི་བདེན་པ་ཡིན། ཁུངས་ལུང་མེད་པ་དེ་འདྲ་གང་ཡང་མེད། འདི་ཡིན་དུས་ཙམ་པ་ཡང་འདི་ཚིག་འདི་གསལ་པོར་མ་བྱུང་ན། ཡང་ཁོས་དཀྲོག་གཏམ་རྒྱག་གི་བསམ་དྲན་སྲིད་ཀྱི་རེད་པ། འོ་འདི་རེད། ད་ད་ག་ནང་བཞིན་པའི་སྔོན་མ་ད་ལྟ་འདི་ཀོ་སེར་སྨད་བློ་དགའ་ཟེར་མཁན་འདི་ག་རེ་ལབ་ཀྱི་ཡོད་རེད། ང་ཚོ་མདོ་སྟོད་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་ཁག་གིས་ཨ་ནི་ལྕགས་ཐག་གི་ཟམ་པ་བཙུགས། ཁྲག་གི་འོད་པ་རྒྱུག་ཟེར་ནས་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས་པ་ཡིན་ཟེར་བྱས་ཁོས་ཚགས་པར་ནང་དེ་འདྲ་བཀྲམ་གྱི་འདུག་ག་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་དུས་ཙམ་པ་ལྕགས་ཐག་ཟམ་པ་དང་ཁྲག་གི་འོད་པ་ཐིགས་པ་གཅིག་ཡོད་མ་རེད། ནོར་བུ་གླིང་གི་ནང་ལ། སྐུ་མདུན་སྐུ་ཕྱྭ་བོད་ཟླ་3་པའི་ཚེས་པ་10འི་ཉིན་མོ་དེ་ཆུ་ཚོད་11་ཟིན་ཚར་སོང་ན། འདི་ནས་རྒྱལ་བ་རིན་པོ་ཆེ་དང་བོད་མི་མང་ཁ་བྲལ་འགྲོ་ཡ་ལ་གཏན་འཁེལ་བ་ཅིག་རེད། དེ་ཡིན་དུས་ཙམ་པ་ནོར་བུ་གླིང་གི་ནང་འཛུལ་མཁན་དེ་གི་དེ་བསྟན་སྲུང་དང་བླངས་དམག་ཁག་མ་རེད། རྩ་བ་རང་ནས་མ་རེད། ད་མི་ཁམས་པ་ཁ་ཤས་ཀྱིས་ཡོད་ས་རེད། ཨ་འདི་རེད། དེ་གི་དེ་གང་ག་ལྷ་ས་ཉེ་འཁོར་དེ་གི་རེད། སྤྱི་ཟླ་3་པའི་ཏ་རིག་7་8་རྙོག་དྲ་དེ་ལྷག་ཡིན་དུས་ཙམ་པ། ད་སང་ཉིན་ཏ་རིག་10་ལ་སྐུ་མདུན་ཡར་ཆིབས་བསྒྱུར་གནང་མཁན་རེད། རྒྱ་མིའི་དམག་སྒར་ཕེབས་མཁན་རེད་ལབ་དུས་ཙམ་པ། ཨ་ནི་འདི་མི་མང་གིས་ཨ་ནི་འགན་ལོས་མ་བཟོད་བྱས་བྱས། ཏ་རིག་9འི་དགོང་མོ་དེ་མཚན་གང་ཡོང་བ་རེད། དེ་ག་འདི་ན་དེ་ལྷ་ས་རུ་བཞི་ཁ་གཙང་རེད་ད། དེ་ག་དེ་གང་ད་མི་ལྷ་སར་སྡོད་མཁན་ཁམས་པ་ཁ་ཤས་ར་ཡོད་སྲིད་རེད་མ་གཏོགས་ཅིག་ཆ་ཚང་ལྷ་ས་དང་ཨ་ནི་ད་པ་རི་ཁུག་དང་ད་ལྟ་དེ་རྒྱ་མཚོ་སྟོད་སྨད་དུ་བ་ནས་ཡོང་མཁན་མི་རང་རེད་མ་གཏོགས་ཅིག་དེའི་ནང་དེ་བསྟན་སྲུང་དང་བླངས་དམག་སྒར་ག་ཚོད་པོ་དམག་དཔོན་ཨ་ནི་དམག་མི་རྡོག་པ་གཅིག་ཡོད་མ་རེད་ད། དེ་མཐོང་ནས་མཐོང་རྗེས་ཨ་ནི་བཤད་ཀྱི་ཡོད་རེད་ད། དེ་ག་ནང་བཞིན་པའི་ཁ་སང་ཨེ་ཤེ་ཡ་གསར་འགྱུར་ནང་ལ་ཡ། དྲ་བོ་དཔོན་རིན་ཆེན་ཚེ་རིང་ཨ་ནི་སྐུ་མདུན་ཆིབས་བསྒྱུར་ཁ་ཐུག་ལ་ཡ་ཨ་ནི་ཆིབས་ཞབས་ནང་མའི་གྲལ་ཁར་ཡོད་ཟེར་འདུག་པ། ཡོད་མ་རེད་ད། དེ་ད་ག་ཚེ། དེ་ཡོད་ན་སྐྱབས་མགོན་རིན་པོ་ཆེ་ངའི་ཡུལ་དུ་ཕ་ཡུལ་ཟེར་གྱི་དེ་འདི་ལེའུ་9་པ་10་པ་དེ་གའི་དེ་ལྷ་སའི་ཟིང་འཁྲུག་དེ་གའི་དེ་དང་ཕེབས་ལམ་ཕེབས་ཕྱོགས་སྐོར་དེ་གའི་དེ་ཡོད་རེད། དེའི་ནང་དེ་ནོར་བུ་གླིང་ནས་ཆིབས་ཐོག་འཁྱོག་ཚར་ནས་ཨ་ནི་ར་མོ་ཆེ་གྲུ་ཁ་སླེབས་དུས་ཙམ་པ་ཨ་ནི། ད་ལྟ་ག་ཡིན་གོ་ཁོ། གཅིག་འདུག་པ། ཁམས་པའི། ད་ཁོའི་མིང་འདི་བྱས་སོ། འདི་འདྲ་བྱས་ཁོ་ཚོ་གཉིས་འདུག་གསུངས་འདུག་ཨ། ཁོ་གཉིས་ཁོ་ཚོ་གསུམ་འདུག་ཁོ་ཚོ་ གསུམ་གྱི་ཨ་ནི་ཁྱབ་ཁོངས་དེ་ཡ་ཨ་ནི་བསྟན་སྲུང་དང་བླངས་དམག་ག་ཨ་ནི་300་སྐོར་ཅིག་ཡོད་ཟེར་གྱི་འདུག་འོ་དེ་རེད་མ་གཏོགས་གཅིག་གི་ནོར་བུ་གླིང་གི་ནང་ལ་ཡ་དམར་གསོད་གཏོང་ཡ་དེ་གས་དེ་2600་དེ་གས་དེ་མང་ཆེ་ལྷ་ས་རེད་ད། དེ་བསྟན་སྲུང་དང་བླངས་དམག་ག་མ་རེད་ད། འོ་དེ་ངས་གསལ་པོ་ཤེས་ཀྱི་ཡོད། དངོས་སུ་མཐོང་ཉམས་སུ་མྱངས་བྱས་ཡོང་རེད་བ། ད་དེ་རིང་ཁ་སང་བསྟན་སྲུང་དང་བླངས་དམག་ཁག་གི་ཨ་ནི་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས་བྱས་ཨ་ནི་ལྕགས་ཀྱི་ཟམ་པ་དང་ཁྲག་གི་འོད་པ། གད་མོ་ཤོར་ཡ་ར་རྒྱུ་རེད་བ། འོ་དེ་འདྲ་ཡིན་དུས་ཙམ་པ་དངོས་ཡོད་ག་རེ་ཡོད་པ་དེ་ག་དེ་ཚང་མས་ཤེས་དགོས་རེད། དེ་རེད་མ་གཏོགས་གཅིག་གི་ཨ་ནི་བདེན་པ་མ་ཡིན་པའི་སྐད་ཆ་མང་པོ་བཤད་བཞག་ན་དེ་ལ་ཡང་ཉམས་ལེན་བྱས་ན་ཕུགས་ཐུག་གི་མ་རེད། བདེན་པ་ག་ཡོད་མ་རེད། དངོས་གནས་མ་རེད། འོ་དེ་ཡིན་དུས་ཙམ་པ་ངས་ཨ་ནི་ཁ་སང་བ་ང་རང་ཚོའི་དབུས་གཙང་གི་ཨ་ནི་ལས་བྱེད་འཕོ་འགྱུར་བྱེད་པའི་སྒང་ལ་ད་དེ་གི་མང་ཆེ་གཞོན་གཞོན་རེད། ང་རང་ཚོའི་དབུས་གཙང་གི་ཚོགས་གཙོ་ཚོགས་གཞོན་རྒྱུན་ལས་དེ་གི་དེ་གང་ག་ལོ་གཞོན་གཞོན་རུ་ཅིག་རེད། ད་དུང་བྱས་ཙང་ངས་ཆོས་བརྒྱུད་སྤྱི་འཐུས་ཡོངས་གྲགས་དེ་གི་དེ་ཆོས་ཀྱི་གདན་ས་དེ་གི་དེ་ངོ་སྤྲོད་ཅིག་བྱས། ཨ་ནི་སྐུ་མདུན་ནོར་བུ་གླིང་ག་ནས་གདན་འདྲེན་ག་འདྲ་ཞུས་མ་ཞུས་དེ་དུས་ཡ་ལྷ་ས་མི་ག་ཚོད་སྲོག་ཐོག་ཕྱིན་མ་བྱུང་བ་དེ་གཅིག་བཤད་པ་ཡིན། འདི་བདེན་པ་ཡིན་ད། དངོས་གནས་དྲང་གནས་མིག་གིས་མཐོང་ཉམས་སུ་མྱངས་བྱས་ཡོང་བ་ཅིག་རེད། འོ་འདི་ཡིན་དུས་ཙམ་པ་ཡང་འདི་ད་ལྟ་ཆུ་སྲིན་འབུ་སྲིན་ནང་འགྲོ་གི་འདུག་བ། དེ་ཕྱིན་པ་ཡིན་དུས་ཙམ་པ་ཡང་དཀྲོག་གཏམ་རྒྱག་གི་སུམ་དྲན་སྲིད་ཀྱི་རེད་ཅེས་རེད་བ། འདི་དཀྲོག་གཏམ་མ་རེད་ད། འདི་ང་རང་མིག་མཐོང་བྱས་བཤད་ཀྱི་ཡོད་རེད། འོ་འདི་འདྲས་ཞུ་བ་ཡིན། འདི་ད་ལྟ་ཆུ་སྲིན་འབུ་སྲིན་ནང་འདི་ངས་ཁ་སང་དབུས་གཙང་གི་ཚོགས་འདུའི་ཐོག་བཤད་བཤད་པ་དེ། ཏོག་ཙམ་ཅིག་འགྲོ་གི་ཡིན། དེ་དུས་འདི་ན་དེ་ཡ་དེ་ཞེ་པོ་ཅིག་མི་འདུག་ཡུན་རིང་པོ་ཅིག་མི་འདུག་ད་ང་མེད་སྐད་ཆ་ཡུན་རིང་པོ་གས་བཤད་མེད། འོ་དེ་ཡིན་དུས་ཙམ་པ་ཨ་ནི་དེ་ཡང་ཁུངས་སྐྱེལ་འདྲ་པོ་བྱས་ཀྱང་འོ་ཐུག་ཞུ་གི་ཡོད། འོ་དེ་སྤྱི་སེམས་སྤུངས་སའི་ནང་གི་ལ་ཡ་ཚང་མས་ཨ་ནི་གསན་ཡག་གསན་ནས་ཕན་ཐོགས་རབ་འདུག་ན་ཨ་ནི་འདུག་སེ་རང་ན་ཞུ་བ་ཡིན། ཐུགས་རྗེ་ཆེ། ལྷན་རྒྱས་ཚང་མ་ཞུ་དོན་འཇོག་པ་ཞུ་བ་ཡིན་འདུག